གལ་སྲིད་ལག་པ་དེ་ཡང་སྤྲོད་ནི་རེད། ཞེ་སྡང་ལ་མི་སྡང་། མ་དག་ཞིང་གཞན་ལ་ཆོས་གསུང་། ཐམས་ཅད་ཀྱི་བདག་ཅག་མཁའ་འགྲོ། མཁའ་འགྲོ་ཞེ་སྡང་ལ་མི་སྡང་། སྟོབས་ཤུགས་ནི་བཀའ་དྲིན་བསྐྱངས་ཏེ། སྐུ་གཉིས་སུ་སྐྱེ་གི་ཡ།